བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ལ་ག་བྱས་ཡིན་ན། ང་ལོ་གསར་གྱི་ད་ལོ་ཕུད་བཏབ་དགོས་བསམ་སོང་། ལོ་ཕུད་ཁ་སང་བཏབ་པ་ད་ཡིན་ད་རོ། ད་ང་དུས་ཚོད་ཉུང་ཉུང་མ་ཞིག་མིན་ད། བདུན་ཕྲག་གཅིག་ད་རིང་གཟའ་ཟླ་བ་རོ། ཨ་ནི་མཇུག་མ་གི་ད་གཟའ་སྤེན་པ་བར་དུ་སྐྱེ་ཚར་བ་ཞིག་ར། བདུན་ཕྲག་གཅིག་ན་སྐྱེ་ཡོད་ན་གང་ཞིག་ཨ་མ་ཡིས་ཁ་སང་ནས་མངགས་སོང་ང་ལ། ལོ་ཕུད་འདི་བཏབ་ཤག་ལབ་སོང་ར་ཡ། ཨོ་ཨོ་ལབ་ཡིན་པ། ང་རྦད་བརྗེད་ཤག་ཨ་མ་ཡིས་ང་བཏབ་ཡོད་ཤག་ཤག་བརྩིས་ཤག་ཨོ་འདི་ང་བརྗེད་ཤག་ཨ་ནི་དང་པོ་ཁ་ས་ཨ་ཁུ་གིས་འདི་མ་གི་འབྲུ་འདི་སྦངས་བཞག་འདུག་ཡ། འོ་འདི་སྦངས་བཞག་ཡོད་ལབ་སོང་། ང་ད་རིང་ས་ལེན་ག་འགྲོ། ས་དེ་དང་ས་ལེན་ག་འགྲོ། ཨ་ནི་བཏབ་ས་གཉིས་ལ་བཏབ་པ་ཡིན། འདི་གཉིས་ན། འོ་དེ། དེ་གཉིས་ཀ་ཡག་པོ་སྐྱེས་ན་ཨ་ནི་ཡང་གཉིས་ཀ་བེད་སྤྱོད་བྱས་ཡོད་ར། ཅིན་བྱས་ཡོད་རེད། ཡང་མཚམས་རེ་ང་ཚོ་རྐང་གཅིག་མ་ཤི་མ་བཏབ་ན་གཅིག་པོ་དེ་ཡང་མཚམས་རེ་སྐྱེ་ཐུབ་མི་འདུག་ཡག་པོ། འོ་དེ་གཉིས་བཏབ་པ་ཡིན་ན་ཡང་གཅིག་ཡག་པོ་སྐྱེས་གཅིག་ཡག་པོ་མ་སྐྱེས་བྱས་ན་ཡང་འདམ་ཡོད་ར་ང་ཚོ། འོ་དེ་བཞིན་གཉིས་ཁ་གཉིས་ལ་བཏབ་པ་ཡིན། གཉིས་ཀ་ཡག་པོ་སྐྱེ་བ་ཤོག་གཉིས་ཀ་ཡག་པོ་སྐྱེས་ན་སྙིང་རྗེ་པོ་དང་ཡང་འདི་ཟུར་གཉིས་ལ་འདི་འགྲིག་ཨ་དེ་སྤྱི་བཏང་ད་ལོ་ལྟར་རེ་བཞིན་ལོ་ཕུད་ང་རང་ལོ་བཏབ་ཀྱི་ཡོད་ཡ། ནང་ལ་ཡ། ལོ་ཕུད་ཡག་པོ་སྐྱེ་གི་འདུག་ད་ད་ལོ་ག་འདྲ་སྐྱེ་ཡིན་ན་ཧ་མ་སོང་། ཨ་ནི་འོ་འདི་བྱས་ཡིན། ཨ་ནི་ད་ད་ལྟ་ཨ་མ་གཞིས་ཆགས་ཡོད་ཚ་བ་ཚ་བོ་འདུག་ད་ལྟ་ཡོད་ང་ཚོ་ཀོ་ལི་གལ་གཞིས་ཆགས་ནི་གནམ་གཤིས་ཉི་མ་ཚ་བོ་བྱས་ར། གོམ་པ་ཏིས་སྐྱེ་ར་ཐང་ཆེན་ཚ་བོ་ཚ་ཡིན་ཨ་མ། ད་ལྟ་རང་ང་དེ་ཕྱིན་པ་ཡ། ང་ཚོ་སྤྱི་ཁང་ལ་སི་རི་རྒྱག་སོང་ར། ང་དེ་ག་ཡིན་ན་བསམ་སོང་། དེ་ཚོགས་འདུ་རུ་དེ་ཁར་ས་ང་ཚོ་འདི་གི་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་གི་འདི་ཡོད། TMS ལབ་ཡོད་ད། ཨིན་ཤུ་རན་སི་དེ་འོ་དེ་རི་ནིའུ་བྱས་རེད་ད། ད་གསར་པ་ད་ཁ་སང་འདི་ཚར་བ་བྱས། ད་ལོ་ལོ་ག་དེ་འདི་གསར་པ་བཟོས། ཨ་ནི་སྨན་ཞབས་ཨིན་དི་ཕེབས་ཤག་ར་ཡ། འཕྲོད་བསྟེན་ལས་ཁུངས་ནས། འོ་དེ་སྐོར་ར་རྒྱག་ནི་གཅིག་ཡ། གཅིག་ལྟ་ག་འགྲོ་བ་མ་ལེ་ར། ཨ་མ་རྔུལ་ནག་ཐོན་རྔུལ་ནག་ཐོན་རྔུལ་ནག་ཐོན། ཡ་ཡོད་ཚ་བ་ཚ་བོ་འདུག་ཉི་མ་ཚ་ཞིག་འདུག་ཚ་བ་ཚ་ཞིག་འདུག་ད་གཞིས་ཆགས་གཞན་པ་ལ་ཡ་དེ་ཡོད་རྒྱུ་ར། མོན་གྷོ་ཧུན་སུར་བེ་ལ་ཀུ་བི་ལ་ཚ་བ་སླེབས་འདུག་ད་དེང་སང་། ད་ཚོང་ཡ་ཚོང་ད་ཆེ་རུ་ར། ཚོང་པ་འདི་ཚོ་ཏག་ཏག་རེད་ཤག་ད་ཧ་ཅི་ན་ན་ད་ཚ་བ་ཡོད་ན་ད་ནི་དུག་ལོག་བྲིམ་གི་མ་ར་ཡ། སྙིང་རྗེ། ཁོ་ཚོ་མང་ཆེ་སོ་ཊར་རུ་བཙོང་གི་ར། གནམ་གཤིས་གྲང་མོ་ཡི་ཅ་ལག་རུ། རྐང་སུ་དང་ལག་ཤུབས་དང་དེ་འདྲས་ད་ཚ་བ་སླེབས་ས་དོ། དེ་འདྲས་རེད། ད་ང་ད་ལྟ་ལོ་ཕུད་ཅིག་བཏབ་པ་ཡིན། ང་ཚོ་ད་ལྟ་དེ་གནམ་གཤིས་ཚ་བ་ཚ་བོ་སྟོན་གི་འདུག་ཉི་མ་ཤར་ཕྱིན་ནས་ཡོད་ཡ། འོ་དེ་ནི་ལ་དྭགས་ལ་ཡང་གངས་བབས་འདུག་ལ་དྭགས་སྤྱི་བཏང་ད་ས་ཆ་མཐོ་བོ་རོ་ཡ། ཨ་ནི་ལ་དྭགས་ལ་སྤེན་པ་ཁ་སང་ང་ལ་བརྙན་ཐུང་བཟོས་ནས་བསྐུར་སོང་ར་ཡ། ཨ་ནི་གངས་དཔེ་བབས་ཀྱི་འདུག་ལབ་སོང་ཡ། ཨ་ནི་ཕྱི་ལོགས་ལ་ཁོང་ཚོ་ག་རེ་འཁྱག་མེད་ཀྱི་དུས་ཚོད་ཞིག་འདུག་གཟའ་ཉི་མ་ལ། འོ་དེ་དུས་སྐབས་སུ་ལ་ང་ལ་བརྙན་ཐུང་བཟོས་ནས་གཅིག་བསྐུར་བྱས་ཡོད། འོ་དེ་ངས་ད་ལྟ་འདི་ནང་སྟོན་དགོས་གཅིག་ད། སྤེན་པ་ང་ལ་བརྙན་ཐུང་ཞིག་བཟོས་ནས་བསྐུར་འདུག་བཀྲ་ཤིས་བདེ་ལེགས། བདེ་ལེགས་སེ་ཆོ་ག་བསྟན་འཛིན་སྤེན་པ་ཡིན། འདི་མདང་དགོང་དག་ནས་གངས་ཞེ་པོ་བརྒྱབ་བསྡད་ཤག་ལ་དྭགས་ལ་ཡ། མདང་དགོང་དག་ནས་གངས་ཞེ་པོ་བརྒྱབ་བསྡད་ཤག་འདི་ཚང་མ་གངས་རེད་ཤག་ད་དཀའ་བོ་དཀའ་བོ་ཞེ་དྲག་མཐོང་མི་འདུག་ག་འདྲས་གངས་བརྒྱབ་བསྡད་ཤག་ཡ། ད་ཉི་མ་གཉིས་ཕལ་ཆེར་གངས་བརྒྱབ་ས་རེད། འདི་བསྟན་གྱི་འདུག་ཡ། ཁ་པར་ལ་བསྟན་གྱི་འདུག་ཉི་མ་གཉིས་གངས་རྒྱག་གི་ན་མི་ཡ། དེ་རིང་ཕལ་ཆེར་ཕལ་ཆེར་ག་ལེ་ག་ལེ་ཉི་མ་ཤར་གྱི་ཡོད་ས་རེད། ད་ལྟ་གངས་འདུག་ཅོག་པའི་རྒྱབ་ལ་ཟེར། གནམ་གཤིས་གྲང་མོ་འགྲིག་ཞིག་ད་སྐྱིད་པོ་འདུག་གོམ་པ་ཡང་འགྲོ་དེ་ར་གཟུགས་པོ་ཚ་བོ་ཚ་བོ་ཆགས་བསྡད་ཤག་འདི་གང་ས་ཡག་ཞིག་བླུགས་ཤག་ད་གར་ས། མ་གི་འབྲུ་ཏིས་ཡང་རྒྱུ་ལྷག་ས་ཡ། ཨ་ནི་ངེད་ཀྱིས་ཡང་བླུགས་ས་གཞན་པ་ཅིག་ཁྱེར་ལེན་པ་ཕ་ཡུལ་ལ། འདི་ནང་ལ་མེ་ཏོག་མེ་ཏོག་ལ་འོ་རེད། ལོ་མ་འདྲ་ཆུང་ཆུང་ཞིག་སྐྱེས་ཤག་ར། འོ་འདི་ག་རེ་ཡིན་ན་ཧ་ཤི་ད་ངས་འོ་འདི་ངེད་ཀྱིས་ཨ་ནི་ཡང་མེ་ཏོག་ཁོག་མ་ཆེ་ཅིག་ནང་ལ་ཟུར་ཅིག་ལ་ངེད་ཀྱིས་བླུགས་བཞག་ཡིན་པ། དེ་ཆུང་ཆུང་ཞིག་མ་ཞིག་མི་འདུག་ཡ། འདི་ནང་ལ་ངེད་ཀྱིས་ལྷག་མ་འདི་འདི་ནང་བཏབ་བཞག་འོ་བསམ་སོང་། ཁ་ཅིག་ན་ན་འབྲུ་སྦངས་ནས་ཚར་ར། འདི་ནང་ད་ཏག་ཏག་ཆགས་སོང་ཁོ་རང་ཚོ། ངས་བསགས་རྒྱག་ནས་ཡག་པོ་བླུགས་ཡིན་པ། འདི་སྒང་ལ་ས་དེ་ཞིག་ཧེབ་ཞིག་བཞག་ཡིན་ར། ཨ་ནི་ད་ཡག་པོ་སྐྱེས་ན་འགྲིག་སོང་། དེ་འདྲ་གཅིག་མ་ཞིག་མི་འདུག་མ་སྐྱེས་ན་མྱངས་སོང་། ངེད་ཀྱིས་འདི་སྒང་ལ་དེ་ཞིག་ལྷག་མ་དེ་ཚོ་ད་འདི་སྒང་བཏབ་བཞག་འདི་ན། དེ་ཞིག་མ་ཞིག་ནི་ཡ་ད་ཚར་སོང་། གསུམ་བྱས་ད། བཟོས་དང་མ་བཟོས་ཡང་གསུམ་བྱས་ཡ་བྱས་ཏེ། གཅིག་གཉིས་གསུམ། ཨ་ཁུ་ཡི་འབྲུ་མང་པོ་སྦངས་ད། འོ་འདི། འོ་འདི་བྱས། ད་འདི་གཉིས་ཡག་པོ་སྐྱེས་ན་འགྲིག་ས་རེད། གཙོ་བོ་མཆོད་ཁང་ནང་བཞག་འདི་ལོ་གསར་འདི་གཉིས་བེད་སྤྱོད་བྱས་ར། ད་འདི་ངས་བཏབ་ཡིན་ར། ཡག་པོ་སྐྱེས་ན་འདི་ཡང་བེད་སྤྱོད་བྱས་ཡིན་གསུམ། འདི་ཚོ་གཉེར་ཕྱི་ལོགས་འདི་ཚོ་ཡག་པོ་བྱས་ཕྱིས་ར། འདི་ཡང་ཡག་པོ་ཅིག་ཕྱིས། འདི་བར་བཞག་ས་ནི་ཅིག་སྙིང་རྗེ་པོ་ཅིག་བཞག་ར། ཨ་ནི་ལོ་གསར། གཉིས་ཀྱི་ལོ་འབུ་འདི་བཏབ་ཚར་ཡིན་པ། ཨ་ནི་དེ་ལ་བཞག་ར་ཟུར་ལ། ཨ་ནི་ད་ངེད་ཀྱི་ལས་ཀ་གལ་ཆེ་ཤོས་ཅིག་བྱས་ཡིན་པ་ད་ང་དེའི་རྗེས་ལ། གནམ་གཤིས་ཚད་པ་ཚ་བོ་འདུག་ཡ། ངེད་ཀྱི་ཡོད་ན་མེད་ན། བེ་ཏེ་ད་ང་ཚོ་ནང་གི་ཁ་ས་ཀོ་ཀོ་ནཊ་ཚང་མ་རྫོགས་ཚར་སོང་ར། ཁ་སང་མར་ཕབ་ར། ཨ་ནི་བཏུང་བཏུང་བཏུང་ཚང་མ་རྫོགས་སོང་། ད་ང་ཚོ་ཕྱི་ལོགས་ནས་ཁ་ས་ཨ་ཁུ་ཕྱི་ལོགས་འགྲོ་ར། དེ་དུས་ངས་ངོས་ལྔ་ཡོད། ཨ་ནི་ཉི་མ་ཉི་མ་གཉིས་གསུམ་གཉིས་གསུམ་ཉོ་རོགས་བྱེད་ད་ལབ་ཡོད། ཨ་ནི་བྱུང་ན་ང་ཉི་མ་གཅིག་ལ་ཚར་གཅིག་གཅིག་ད་བཏུང་ཐུབ་བྱེད། ཨ་ནི་ཡང་མ་བྱུང་ན་ར་ཡང་ཉི་མ་གཉིས་ལ་ཚར་གཅིག་བཏུང་ཐུབ་བྱེད། ཀོ་ཀོ་ནཊ་ཡོད་ཡོད་ཞིམ་པོ་འཐུང་ང་། གཞིས་ཆགས་ཀྱི་ཀོ་ཀོ་ནཊ་དེ། ངས་ཆུ་འདི་འདི་ནང་ལ་གནས་ལ་བཏོན་ཤག་ཨོ། འདི་བྱས། གནམ་གཤིས་ཚད་པ་ཚ་བོ་ར། འདི་ཀོ་ཀོ་ནཊ་གྲང་ལོགས་ལ་བླུགས་མ་རེད་ད། དེ་ཕྱི་ལོགས་ཞལ་ལག་དཀྱིལ་ལ་བཞག་ཤེས་ར། གྲིབ་ནག་དཀྱིལ་ལ་བཞག་ན་གྲང་མོ་གྲང་མོ་ཡོད། ད་རྡ་རམ་ས་ལ་འགྲོ་ན་འོ་འདི་རག་མ་རེད་ད། ངེད་ཀྱི་དགའ་ཤོས་རེད་ཡ་ཀོ་ཀོ་ནཊ་འདི། དཔེ་ཞིམ་པོ་འདུག་ང་ཉི་མ་གཞིས་ཆགས་ག་དུས་སླེབས་ན་ཀོ་ཀོ་ནཊ་ད་ཨ་མ་མ། ཆུ་ཡོད་མངར་མོ་འདུག་ར། འདི་ནང་ལོགས་ལ་ཟ་ཡ་ཀྲབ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 ་ཡོད་ར། ཆུ་འཐུང་ས་ཡོད་ར་ནི་ཟ་ཡ་རེད། འདི་བྱས་ཨ་ནི་ཁ་ས། རྡ་རམ་ས་ལ་ཡིན་ན་ཡང་རག་མ་རེད། རྡ་རམ་ས་ལ་ཀོ་ཀོ་ནཊ་འདི་སེམས་པ་སྐྱོ་ཏོག་ཧ་ཅང་སྙིང་རྗེ། ལྡི་ལི་དང་རྡ་རམ་ས་ལ་ཚོ་གཅིག་ཁ་ལོ་རེད། ད་མ་གཞི་ས་ཆ་ཐག་རིང་པོ་ནས་སླེབས་དགོས་ར་ཡ། འོ་དེ་ཡིན་གྱི་ར། གོང་ཡང་ཆེན་པོ་རུ་ཆེ་60་70་རུ་ཆེ་ར། ཨ་ནི་ཡང་ནང་ལོགས་ལ་བཏུང་ཡས་ལས་ཏིས་མ་ཞིག་མེད་རྒྱུ་རུ་ཆེ། མདོག་སྐྱོ་ཏོག་རུ་འགྱུར། གཞིས་ཆགས་སླེབས་ན་སྒོར་མོ་30་རེད་ད། ཀོ་ཀོ་ནཊ་ཆེན་པོ་འདི་ལས་ཆེ་ཡས་རེད་ད་ད་དུས། ཨ་ནི་འདི་བྱས་ཨ་ནི་ཆུ་རྒྱག་ཚད་བཏུང་ཡས་ད། ནང་ལོགས་ལ་ཟ་ཡས་ད། འོ་འདི་ཨ་ནི་ད་ལྟ་དུས་ཚོད་འདིར་ཏག་ཏག་རེད་ཤག་གནམ་གཤིས་ཚད་པ་ཚ་བོ་བྱས་ང་ད་ཉི་མ་ཉི་མ་བཏུང་གི་ཡོད་ར། ཨ་ནི་ག་རེ་ཟ་ག་རེ་མཚམས་མཚམས་ཀོ་ཀོ་ནཊ་མ་རག་ན་ཉི་མ་གཉིས་ལ་ཚར་གཅིག་ཙམ་བཏུང་གི་ཡོད། ཡིན་ནའི་བཏུང་ཐུབ་པ་བྱེད་ཀྱི་ཡོད་ད། གཞིས་ཆགས་བདེ་སྐྱིད་རིང་ལ་ར། ཨིད་ལི་ཟ་ཡས་ད་ཀོ་ཀོ་ནཊ་འདི་ར་ད་འདོད་པ་ཁེངས་ང་ཅིག་ཡང་རྡ་རམ་ས་ལ་ཞིག་འགྲོ་སོང་ན་ཡང་རག་མ་རག་ཡང་། ཨ་མ་མ་ཞིམ་འདྲེ། ཨ་ནི་འདི་རེད་ད། ད་རིང་གི་བརྙན་ཐུང་འདི་ལ་དམིགས་བསལ་གང་ཡང་ཡོད་མ་རེད་ད། ཅི་འདྲ་མི་འདྲ་འགྲོ་ཤ་ཟ་ཡ། རྣམ་པ་ཚོ་ལོ་འབུ་བཏབ་ཚར་ཡིན་པས་འདི་ལ། ཁ་ས་ལོ་གསར་ཆེད་དུ་མང་ཆེ་ད་བཏབ་ཚར་ཡོད་ཀྱི་རེད། འོ་ང་ཚོ་ད་ཁ་ཟས་ཡང་སྤྲད་རྒྱུ་རེད་ད་ལྟ་ཡོད། ནི་ག་རེ་ང་ད་ང་ཡུ་ཊུབ་ནང་མཐོང་སོང་ཡ། མི་ཚང་ཁ་ཤས་ཁ་ཟས་སྤྲད་ཚར་དོ། སྐྱིད་མདོག་རེད་ཤག་ཁ་ཟས་སྤྲད་ཚར་ཚང་མ་ཚར་དོ་ལས་ཀ། ང་ཚོ་ད་ཁ་ཟས་ད་ལྟ་སྤྲད་རྒྱུ་རེད་ད། སང་ཉིན་འགྲོ་ཞིག་ཁ་ཟས་སྤྲད་རེད། ནི་ད་དེ་ནས་ལོ་གསར་རན་འགྲོ་དོ། ཨ་མ་མགྱོགས་པོ་ཤོག་དུས་ཚོད་ཡོད་མགྱོགས་པོ་མགྱོགས་པོ་འགྲོ་ངེས་རོ་བྱེད་སྲིད་ཡ། གུང་སེང་དེ། ད་ལྟའི་གུང་སེང་དེ་དུས་ཚོད་མགྱོགས་པོ་རུ་ཞིག་འགྲོ་སྲིད་ཡ། འོ་དེ་འདི་རེད། ཨ་ནི་ལགས་སོ། ད་དེ་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ལ་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།